བཀྲ་ཤིས་བདེ་ལེགས། ད་རིང་ང་ཅིག་ང་རང་གི་བསམ་ཚུལ་ཅིག་བཤད་སྙིང་འདོད་པ་བྲོ་སོང་བ། ཁྱེད་རང་ཚོ་ལ་བཤད་ཀྱི་མེད། ང་ཕེ་སི་བུག་ལ་བཤད་ཀྱི་ཡོད། ཨ་ནི་ད་མི་གི་མི་ཚེ་ནང་ལ་སོ་སོ་ཕ་མ་གྲོངས་ཡོང་དུས་སེམས་པ་ཡ་ཡི་སྐྱོ་གི་འདུག་བ། ངའི་ཨ་མ་གྲོངས་པ་རེད། ད་ང་རང་གི་ལག་པ་ལ། དེ་དུས་སེམས་པ་ཞེ་པོ་ཅིག་སྐྱོ་སོང་། ད་དེ་རྗེས་ལ་ནི་ཞེ་དྲག་ཅིག་ཡོད་རེད། ད་ང་ཚོ་ལའིཕ་དེ་ཡར་མར་འགྲོ་བསྡད་ཀྱི་རེད་བ། ད་རིང་ཁྱེད་རང་ཚོ་ལ་ཕིལ་ད་ག་རང་བྱས་ཡོད་རེད་བ། ང་ཧ་གོ་འདུག་བོད་པ་ཚང་མ་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཞེ་པོ་ཅིག་ཡོད་པ། ད་འདི་ད་ངས་ཐག་ཆོད་པོ་ཐོག་ནས་ལབ་ཐུབ་ཀྱི་ཡོད། མི་ག་འདི་པོ་ག་འདི་ཡིན་ནའི། ལྟ་བ་ག་རེ་མོ་ག་རེ་ཡིན་ནའི་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ལ་ཅིག་ག་ས་ཁོང་གི་ཐོག་ལ་རེད་བ། མི་ཚང་མ་སྲོག་བློས་བཏང་གི་ལ་རྐྱང་རྐྱང་རེད། དེ་ད་ང་ད་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ད་ཁ་ས་གུ་ནས་ཅིག་ག་ས་རྒྱལ་བ་རིན་པོ་ཆེ་ཁོང་ལ་ཅིག་ག་ས་མིང་ཆད་བཟོ་ཡས་ཀྱི་ཐབས་ཤེས་ཞེ་པོ་བྱས་སོང་། ད་འདི་རྒྱབ་ལ་རྒྱ་ནག་གུང་ཁྲན་ཡིན་པ་ད་གསལ་པོ་ཞེ་པོ་ཅིག་རེད་བ། ཁོང་ཚོ་གིས་ད་མེད་པ་འདི་ལ་རེད་ལབ་བྱས་ཁྱབ་བསྒྲགས་བྱས་ཡོད་འདུག་བ། སེམས་པ་གཏིང་ནས་ཁོ་རང་ཅིག་ཡོད་ར། གཏིང་ནས་ཁོ་རང་། གཏིང་ནས་ཁོ་རང་ཅིག་མ་སྐྱིད་པ་ཆགས་ཀྱི་འདུག་བ་ཡ། ང་ལ་མེ་སེ་ཇི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་གྲོགས་པོ་འདི་ཚོ་འདུག་བ། དངོས་གནས་ཁོ་རང་ལས་ཀ་ལ་ཁོ་ཅིག་སེམས་པ་ཁྱོན་ནས་ཆགས་ཀྱི་མི་འདུག་ཅིག་ཁོང་ཁྲོ་གི་ཅིག་མི་འདྲ་ཅིག་ག་རེ་བྱེད་དགོས་ཡོད་ན་བསམ་བསམ་དེ་འདྲ་དྲན་གྱི་འདུག་ལབ་བྱས་ང་ལ་མེ་སེ་ཇི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་ཁག་མེད་པ། རྒྱལ་བ་རིན་པོ་ཆེ་ཁོང་གང་སླེབས་ཡོང་དུས་རེད་བ། ང་ཚོ་བོད་པ་ཚང་མ་ད་མི་རྒན་པ་ཆུང་ང་ད་ཕོ་གསར་མོ་གསར་ཚང་མ་རེད་བ། སྲོག་བློས་བཏང་གི་རེད་ད་དེ། ད་ང་ཡི་དཔེ་ད་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་ཤག་ཉི་མ་ཁ་ཤས་ཟིན་པ་ཅིག་ཡོད་རེད་བ། ལས་ཀ་འགྲོ་ཡོང་དུས་སེམས་པ་སྐྱིད་པོ་ཅི་ཡང་མི་འདུག་དཔེ་ད་ཉིན་གང་མཚན་གང་གི་དུས་ཀུན་ས་ཅིག་ག་ས་ཅིག་སོ་ཤལ་མི་ཌི་ཡ་ལ་འཛུལ་བསྡད་ཡོད། འགྲེལ་བཤད་གོ་བ་རྒྱག་དགོས་དང་། ཅིག་ཡོད་ར། གསལ་བཤད་གོ་བ་བྱེད་དགོས་དང་། འདི་ཁོ་རང་ལ་འཛུལ་བསྡད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ཡིན་ནའི་ད་ག་རང་བྱེད་དགོས་ཡོད་རེད་བསམ་གྱི་ཡོད། དེ་སེམས་པ་དེ་སྙིང་འདི་དཔེ་ལྗིད་ཁོག་ཆེན་པོ་གཅིག་ཡོད་རེད་ད། ཁོང་ཁྲོ་ཚ་ཤོས་དེ་རྒྱ་གར་གྱི་NDTV་བྱས་རེད་བ། India Today་བྱས། ཨ་ནི་Hindustan Times་བྱས། རྒྱ་གར་གྱི་BBC་བྱས། དེ་ཚོ་གི་དངོས་གནས་ཁོ་རང་མ་བིན་བྱས་པ་དེ་ཚོ་གསལ་པོ་ཞེ་པོ་ཅིག་རེད་བ། བི་ཌི་ཡོ་གང་ཚ་མ་ཐུབ་པའི་བྱས། དཀྱིལ་དེ་གཏུབ་བྱས་རེད་བ། དེ་དོ་གོས་ཀྱི་རྒྱལ་བ་རིན་པོ་ཆེ་ཁོང་གི་མཚན་སྙན་གྲགས་དེ་མེད་པ་བཟོ་ཡ་གི་ཐབས་ཤེས་བཏང་ཡོང་དུས། ང་ཚོ་ལ་ཞེ་པོ་ཅིག་ཕོག་གི་འདུག་བ་ཡ། དེ་གི་ང་གཏིང་ནས་ཁོ་རང་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་ཤག་ད་རང་ཞིག་གིས་ཧིན་དི་གི་སྐད་དེ་གཅིག་ལབ་དགོས་བསམ་སོང་བ། ཧིན་དི་སྐད་དེ་དོན་རོ་ཆིག་མི་འདུག་ཧིན་དི་སྐད་མ་བྱས་ནས་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ཧིན་དི་སྐད་དེ་དོན་རོ་ཆིག་མི་འདུག་ཡིན་ནའི་ཧིན་དི་སྐད་རྒྱབ་བྱས་རེད་བ། བི་ཌི་ཡོ་གཅིག་ད་100%ཐམ་པ་བཟོ་ཡ་ཡིན། ད་སུ་ལ་ཕོག་ན་ཕོག་རེད་བ། སུ་ལ་ཕོག་ན་ཕོག་ཁ་སང་དབྱིན་ཇིའི་ཐོག་ནས་ཅིག་བཤད་ག་བྱས་ཡོད་པ། དཔང་པོ་ཞེ་པོ་ཅིག་བཤད་ཡོད། ང་དེ་བི་ཌི་ཡོ་དེ་ང་རང་ཅིག་གི་འདོད་པ་ད་ཁེངས་མེད། ག་ཅི་ཟེར་ན་ད་ང་ཞེད་གི་འདུག་ཡ། རྒྱ་གར་ལ་ཡ་དེ་ག་ས། བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་འདྲ་མི་འདྲ་ལབ་སོང་ན་ཡང་ཅིག་ཏག་ཏག་བསྡད་གི་ཨ་ཡིན་ན་བསམ་སོང་དྲན་གི་འདུག་རེད་བ། ཡིན་ནའི་བསམ་བློ་ག་འདྲ་བཏང་པ་ཞིག་ནས་རེད་བ། ད་དེ་ག་ས་བཤད་གི་ང་ཚོ་གི་ཆ་རྐྱེན་དེ་འདུག་བཤད་དགོས་ཡ་གལ་ཆེན་པོ་རེད་ཟེར། ག་ཅི་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་ཐུག་བསྡད་ཡོད་རེད་བ། ཨ་ནི་བི་ཌི་ཡོ་དེ་སྟོན་ཡ་དེ་དཔེ་གལ་ཆེ། ང་ཚོ་ཁུངས་ལུང་དྲངས་བྱས་བཤད་པ་ཞིག་ན། ང་རང་ཚོ་ཅིག་ག་ས། ཕ་ཚོ་དེ་ལ་ངོ་ཚ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ནས་ད་ར་ཞིག་གིས་ཧིན་དི་སྐད་རྒྱབ་བྱས་ཅིག་བི་ཌི་ཡོ་ཅིག་བཟོ་དགོས་བསམ་སོང་བ། ལས་ཀ་མ་འགྲོ་གོ་ནས། ཧིན་དི་སྐད་དོན་རོ་ཆེ་མི་འདུག་ཨ། ཧིན་དི་སྐད་མང་པོ་མ་རྒྱག་རོགས། དེ་ཡིན་དུས་གང་ཅི་གང་ལྟར་ང་སེམས་པ་དཔེ་མ་སྲིད་ཀྱི་ཅིག་ཁོང་ཁྲོ་ཟ་བསྡད་ཡོད་རོ། ཁོང་ཁྲོ་ཟ་བསྡད་ཤག་སེམས་པ་སྐྱོ་བོ་འདུག་རོ། ཁོང་ཁྲོ་ཟ་བསྡད་ཤག་འདི་ག་ས་རྒྱ་གར་གྱི་འདི་མི་ཌི་ཡ་འདི་ཚོ་ལ་ཅིག་མ་ལབ་ན་ད་འགྲིག་གི་མི་འདུག་བསམ་གྱི་འདུག་ད་ང་རང་གི་ད་ངེད་ཀྱི་ལབ་ནི་ཞེ་པོ་ཅིག་བག་ཆགས་བཞག་ཡ་ག་ཚོད་ཡོད་མེད་དེ་ཧ་གོ་མི་འདུག་པས། ཡིན་ནའི་ང་རང་སེམས་པའི་གཏིང་ལ་ཅིག་བཤད་ན་མ་བཤད་ད་འགྲིག་མི་འདུག་འདི་དངོས་གནས་དྲང་གནས་ཐུབ་ཚོད་བཏང་སོང་བསམ་བསམ་སེམས་པའི་ནང་ལ་དྲན་གྱི་འདུག་ཅིག་རྒྱལ་བ་རིན་པོ་ཆེ་ཁོང་དངོས་གནས་དེ་འདྲའི་ད་ལྟ་བར་དུ་དངོས་གནས་ཁོ་རང་ཅིག་ང་ཚོ་ཚང་མས་ཀྱི་ད་གོང་ས་མཆོག་གི་འགྲེལ་བཤད་ད་རྒྱག་གི་མ་རེད། ང་ཚོ་ཚང་མ་ཧ་གོ་གི་རེད། དངོས་གནས་འདི་འདྲའི་ཀུན་གྱི་མིང་ཆད་སྡུག་ཅག་བཟོ་ཡ་འདི་ད་ཧང་སང་ཡ་གི་སེམས་པའི་ ང་ཚོ་བོད་པའི་གི་སྙིང་ལ་གྲི་བཙུགས་སོང་བསམ་ས་སེམས་པའི་ནང་ལ་དྲན་གྱི་འདུག་དེ་ཡིན་དུས་ད་རིང་ད་ག་སེམས་པ་བདེན་གྱི་སྐད་ཆ་ཅིག་ཡོད་རོགས། ད་ག་ཕེ་སི་བུག་ལ་ལབ་སྙིང་བྲོ་སོང་ད། སེམས་པ་སྐྱོ་བྱས། ཁོང་ཁྲོ་ཟ་བྱས་རོགས། དེ་ངས་བཤད་གི།